ཨོ་ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། ཞོགས་པ་བདེ་ལེགས། ད་ད་ལྟ་ཆུ་ཚོད་8་དང་ཕྱེད་ཀ་ཟིན་ཤག་ད་དེ་རིང་ང་དེ་ང་རང་ཕ་ཡུལ་བསམ་རྡོ་ལ་སླེབས་ཡོད། ད་དངོས་གནས་ས་ཆ་འདི་རེད། ད་བསམ་རྡོ་ཡི་ད་ཡུལ་ལྗོངས། དབྱར་ཁ་ཡི་དུས་སུ་ཡུལ་ལྗོངས་དེ་འདྲའི་མཛེས་པོ་ཡོད་རེད། ད་ཧང་སང་ཡ་ཧང་སང་ཡ་སྐྱིད་པོ། འདི་སྒང་ལ་དེ་རིང་ཏིས་སྨུག་པ་ཐིང་བསྡད་དོ། གལ་སྲིད་གནམ་དཔེ་དྭངས་མ་ཡོད་ན་ད་ཚར་རེད། དེ་ནས་དངོས་གནས་སྔོ་ཐིང་ཐིང་། བ་ལ་ལྗང་ཐིང་ཐིང་། སྒང་ལ་སྔོ་ཐིང་ཐིང་། མི་དེ་ཚོ་ཡིན་ན་ཡང་ཁ་དོག་དེ་དེ་ནས་དཀར་ཐིང་ཐིང་སེར་ཐིང་ཐིང་དེ་འདྲ་རེད། ད་དབྱར་ཁ་སྐབས་སུ་དེ་ནས་གནམ་གཤིས་ཚ་གྲང་སྙོམས་པ་ཡིན་དུས་སྐབས་སུ་ཡང་གཟུགས་པོ་འཁྲུ་ཡ་གི་གོ་སྐབས་རག་གི་འདུག་དེ་གི་བྱས་ནས་ཁྱེད་རྣམ་པ་གཟིགས་ཀྱི་འདུག་དེ། ཕ་གི་དེ་ང་ཚོ་བསམ་རྡོ་ཡུལ་གྱི་དགོན་པ་རེད། དེ་ནས་དེ་བསམ་རྡོ་ཡུལ་ལྗོངས་ཁྱིམ་མཚེས་ཚང་མ། ད་དེ་ལ་ཁྱིམ་ཚང་30་ལྷག་ཙམ་ཡོད་རེད་ད་ལྟ། དེ་ཞི་མི། མེའོ། མེའོ། ད་དེ་རིང་ང་ཁྱེད་རྣམ་པ་ཚོ་ལ་ང་ཚོ་དེ་ངའི་བའི་ལེས། དེ་ངའི་གཅུང་པོ་ལེས་དེ། ཨ་ཡ་ཡ། རི་ར་ཊི་ཀེ་ཊི་རེད། སོ་སོ་ཕ་ཡུལ་ལ་སླེབས་ར་སྐྱིད་པོ་མ་འདྲ་བ་ཅིག་རེད་འདུག་ད། ད་དེ་རིང་ངེད་ཀྱིས་ཁྱེད་རྣམ་པ་ཚོ་ལ་ང་ཚོ་བོད་ནས་གདན་འདྲེན་ཞུས་པའི་སྔོན་མ། ད་དེ་བསམ་རྡོ་ཡུལ་ལ་ཡོད་པའི་ད་དེ་ལ་ཡུལ་མི་ད་ཚང་མ་ལབ་དགོས་རེད་བ། དེ་ནས་བོད་ལ་ད་ས་མཚམས་གཉིས་ཡོད་རེད། ཕ་གི་ཕྱོགས་ནས་རུས་ལ་ལབ་ནས་ས་མཚམས་ཅིག་ཡོད་རེད། ཕ་གི་ནས་ལ་ཆུང་ལབ་ནས་ས་མཚམས་ཅིག་ཡོད་རེད། ད་འདི་ཕྱོགས་ལ་ས་མཚམས་དེ་ཏིས་དམ་པོ་ཡོད་རེད། ད་མང་ཆེ་ཡིན་རྒྱུ་དེ་ནས་བྲོས་ལེ་རེད། ཕྱིས་སུ་དེ་ནས་རྒྱ་མི་སླེབས་ཡོང་དུས་སྐབས་སུ་དེ་ནས་མ་བཏང་བྱས་དཀའ་ལས་བྱས་ཡོང་དུས་སྐབས་སུ་མི་དེ་ཚོ་ཚང་མ་སྔོན་ལ་སླེབས། དེ་ནས་ཅ་ལག་དེ་ཚོ་ག་ལེ་ག་ལེ་དབོར་སྐྱེལ་བྱས། དཔེ་ཆ་དང་གཟུངས་འབུམ་རིགས་དང་དེ་ནས་སྐུ་འདྲ་རིགས་དེ་ཚོ་ག་ལེ་ག་ལེ་གདན་འདྲེན་ཞུ་གི་ཞུ་གི་བྱས་ནས་ཡ་གི་ནས་ཐག་རིང་པོ་རེད། ད་ཆུ་ཚོད་6་ཁོ་རང་ཡར་འཛེགས། དྲུག་བདུན་ལྷག་ཙམ་ཡར་འཛེགས། དེ་ནས་མར་དབོར་བྱེད་ཀྱི་ཡོད་རེད། དཔེ་ཆ་ཡིན་ན་ཧང་སང་རྙིང་པ། དཔེ་ད་ལྟ་ངས་ཁྱེད་རྣམ་པ་ཚོ་ལ་སྤྱན་འབུལ་ཞུ་གོ། སྐུ་འདྲ་ཡིན་ན་ཡང་དཔེ་མཚར་པོ་མཚར་པོ་དེ་འདྲ་ཡོད་རེད། དེ་རིང་སྐུ་འདྲ་ལ་ཨ་ནི་ཚོན་བྱུག་གི་ཡོད་རེད། དེ་ཡང་ཨ་ནི་བོད་ནས་མར་ཁྱེར་སླེབས་དུས་སྐབས་སུ་འདི་རེད། དགུང་ཁ། དགུང་ཁ་ཟེར། དགོང་དང་དགོང་མོ། དགོང་མོ་དེ་འདྲ་ཞུ་གི་ཡོད་རེད། ད་ཉིན་གུང་ཉེན་ཁ་ཚ་བོ་ར། དེ་ངའི་བའི། ཝ་གཅུང་པོ། ཨོར་གེ་ནིག་ཀེག། ཨོར་གེ་ནིག་རེད་ད། ཨོ། ད་ངེད་ཀྱི་སྐུ་འདི་ཁྱེད་རྣམ་པ་ཚོ་ལ་སྤྱན་འབུལ་ཞུ་གོ། སྔོན་མ་བོད་ལ་ད་ཆོས་གཙོ་བོ་ཉམས་ལེན་བྱས་ཏེ་བཀའ་བརྒྱུད་ཤུགས་ཆེན་པོ་ཅིག་རེད་འདུག་བ། ད་རྙིང་མ་ཡང་ཟུར་དུ་གནང་གི་ཡོད་པ་ཅིག་བཀའ་བརྒྱུད་ཤུགས་ཆེན་པོ་ཅིག་དེ་ཡིན་དུས་སྐབས་སུ་དེ་ལ་བླ་མ་ཡི་སྐུ་འདྲ་མང་ཆེ་བ་བཀའ་བརྒྱུད་ཀྱི་ད་ཡ་གི་བོད་ལ་ད་དགོན་པ་གི་བླ་རབས་རེད་བ། བླ་མའི་གི་བླ་བརྒྱུད་ནི་སྐུ་འདྲ་ཧང་སང་མང་པོ་རེད་ཤག་དེ་ཡང་དེ་ནས་བླ་མ་དེ་ཡང་ངོ་ཤེས་ཐུབ་ཡ་དཀའ་ལས་རེད་ཤག་སུ་སུ་ཡིན་མིན། དེ་ནས་དེ་ཉི་ཁྲི་རེད། དེ་སྤོས་དེ་ཧང་སང་འཇིགས་དེ་དཔེ་འཇིགས་པ་ཚ་བོ་རེད་ད། དེ་འདི་ད་མི་གཅིག་གིས་བཀྱག་ཐུབ་ལ་མ་ཐུབ་ལ་རེད་འདུག་འདི་དེ་ང་ཚོ་ཕ་གི་ལ་ཆུང་བོད་ཀྱི་བསམ་རྡོ་དང་བོད་ཀྱི་ས་མཚམས་རེད་བ། དེ་ལ་ཆུང་གི་ལ་ནས་ས་མཚམས་ནས་དེ་ནས་དགོང་དག་མཚན་ལས་བྲོས་ནས་དེ་འདྲ་ཡིབ་ནས་ཁྱེར་ནས་སླེབས་པ་རེད་ད་འདི། དེ་ནས་དགོང་དག་ཕར་འགྲོ། ཕ་གི་ནས་དཔེ་ཆ་དེ་ཚུར་ཁྱེར་སླེབས། ས་མཚམས་ལ་སྦས་བཞག་རྡོ་བ་ལ་རེད་བ། དེ་ནས་མདུན་ནས་ཡར་མི་ཁ་ཤས་འགྲོ། ས་མཚམས་ནས་ཡར་ནས་ཚུར་ལེན། ཕ་གི་ནས་དབོར་སྐྱེལ་དབོར་སྐྱེལ་བྱས། དེ་ནས་དབོར་སྐྱེལ་དབོར་སྐྱེལ་བྱས་ནས་ད་འདི་ཚང་མ་བོད་ནས་དེ་ནས་ཞུ་རྒྱུ་རེད། ཉི་ཁྲི་པོད་བཞི་དེ། ཨ་མ། ཧང་སང་ཡི་འཇིགས་པ་ཚ་བོ། ད་འདི་སྐུ་ཚང་མ་བོད་ནས་དེ་ནས་ཞུ་རྒྱུ་རེད། ཁྱེད་རྣམ་པ་གཟིགས་ཀྱི་འདུག་འདི་སྐུ་ཚང་མ་ད་ལྟ་ཞིག་གསོ་ཧང་སང་ཡག་པོ་གནང་ཤག་ད་འདི་གཙོ་བོ་སྦྱིན་བདག་དེ་ང་ཚོ་མཁན་པོ་མིག་དམར་ཆགས་བསྡད་ཀྱི་ཡོད་རེད། མཁན་པོ་མིག་དམར་ཁོང་གིས་དེ་ནས་སྦྱིན་བདག་གནང་བ་ལ་བརྟེན་ནས་ད་ལྟ་རྗེ་བཙུན་མི་ལ་རས་པ་གི་ས་སྐུ་རེད་ད། བོད་ནས་དེ་ནས་ཞུ་རྒྱུ་ས་སྐུ། ད་ལན་ཨ་ནི་ལྐོག་ཕྱོགས་ནས་ལྐོག་པ་ཕྱོགས་ནས་ཨ་ནི་བླ་མ་ཕེབས་ནས་དེ་ལ་ཚོན་བཏང་སོང་ཨ། ཁོང་རྣམ་པ་ཚོ་གིས། དེ་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་རེད་འདུག་དེ་དེ་ཨ་ནི་ཆགས་མེད་རིན་པོ་ཆེ་ཡིན་ས་རེད། ནི་རྒྱབ་ལ་དེ་ངོ་ཤེས་ཀྱི་མི་འདུག་ད་དེ། དེ་དེ་མང་ཆེ་བཀའ་བརྒྱུད་ཀྱི་བླ་མ་རེད་ཤག་དེ། རྗེ་བཙུན་མི་ལ་རས་པ། དེ་ནས་དེ། འདི་དེ་གཏེར་སྟོན་སངས་རྒྱས་གླིང་པ་ཨུ་རྒྱན་གླིང་པ་ཡིན་ན་ཅི། གྲུབ་ཐོབ། ད་དེ་གྲུབ་ཆེན་བི་རུ་པ་དངོས་གནས། ཨོ་ད་འདི་ལ་སྐུ་ཧང་སང་མཚར་པོ། དེ་སྔོན་ལ་ཡིན་ན་ནི་སྐུ་མང་ཆེ་ད་དཔེ་མི་རབས་མང་པོ་གི་ལོ་རབས་མང་པོ་གི་སྔོན་ལ་ཡིན་དུས་སྐབས་སུ་ད་ཕྱག་མེད་ཞབས་མེད་ཨེ་འདྲ་ཆགས་ཡོང་དུས་སྐབས་སུ་ད་དེ་ཞིག་གསོ་གནང་ནས་དཔེ་ཧང་སང་། ནི། འདི་དེ་སྐུ་བརྙན་དོལ་པོ་སངས་རྒྱས་པ་ཡིན་ཚར་བཟོ་འདྲ་འདུག་ཁྱེད་རྣམ་པ་ཚོ་ཀ་མེན་ལ་བཀོད་གནང་རོགས་བྱེད། འདི་དེ་དེ་ནས་རྡོ་རྗེ་སེམས་དཔའ། དེ་སློབ་དཔོན་པད་མ་འབྱུང་གནས། ད་དེ་བླ་མ་དེ་ཡང་ཤེས་མ་སོང་ད། ད་དེ་འོད་དཔག་མེད། གྲུབ་ཆེན་བི་རུ་པ་ཧང་སང་། འདི་སྐུ་ཚང་མ་བོད་ནས་འདི་ནས་ཞུས་ཡོད་རེད། འདི་རྒྱབ་ལ་ཁྱེར་ནས་ད། ད་དེ་དུས་སྐབས་སུ་ད་རྒྱ་མི་སོ་སོ་སླེབས་ཡོང་དུས་སྐབས་སུ་དམག་མི་དེ་ཚོ་སླེབས་ཡོང་དུས་སྐབས་སུ་སྐུ་དང་དགོན་པ་ཚང་མ་གཏོར་གྱི་ཡོད་ར། ད་ཁོང་ཚོ་གིས་ད་བཟོད་མ་ཐུབ་ནས་དེ་ནི་སྐུ་རྩ་ཆེ་རྩ་ཆེ་རིགས་ཚང་མ་སུ་དབོར་རེད། ད་འདི་དེ་ཁྱེད་རྣམ་པ་གཟིགས་ཀྱི་འདུག་ཨོ་འདི་རེད། ཁྱེད་རྣམ་པ་ཚོ་དེ་ནས་སྐུ་ཨ་ནི་ངོ་མཁྱེན་མཁན་དེ་ནས་ཡོད་ན་ཀ་མེན་གྱི་ཐོག་ལ་སྐར་མ་ག་ཚོད་ག་ཚོད་ལ་འདི་སྐུ་འདི་སྟོན་གནང་གི་འདུག་འདི་བྲིས་ནས་མཚན་བཀོད་གནང་རོགས་བྱེད། ལགས་སོ་ཐུགས་རྗེ་ཆེ། ཨོ་ད་བླ་མ་མཇལ་ག་འགྲོ་ཡ་ལ་ཡང་དེ་འདྲའི་འགྲོ་ན་འགྲིག་གི་མི་འདུག་གཟན་ཤམ་གོན་དགོས་འདུག་དེ་གཟན་ཤམ་འདི་ནང་ལ་འདུག་ཟེར། འདི་ནང་ལ་གོ་ཆོག་ན་ཏིས། སློབ་དཔོན་གྱི་གཟན་ཤམ་ལ་གུས་ཞབས་དགོས་ར། ཆོག་ན་ད་ད་བོ་ར་ནང་བླུགས་ནས་སྡོད། ཨ་མ་མ་མ། ཆོ་མ། ཨོ་འདི་ད་ང་གཟན་ཤམ་ཡག་པོ་ཡོད་ར་ད། འདི་ཨོས་ཏུ། གཟན་རེད་ཅིག་འདི་གཟན་རེད་ར། ད་དགོན་པ་མཇལ་ཁ་འགྲོ་བསྡད་ཡོད་ད། འདི་རེད་ད་ང་ཚོ་བསམ་མདོ་ཡུལ་བ་ཡུལ། ང་ཚོ་དབུ་བླ་གི་བཞུགས་ས་འདི་རེད། ད་དེ་ལ་ད་ལྟ་མཇལ་ཁ་འགྲོ་ཡ་ཡིན་པ། ད་བླ་མ་མཇལ་ཁ་འགྲོ་གི་ཡོད། དེ་བླ་མ་བཞུགས་ས། བཀྲ་ཤིས་བདེ་ལེགས་ཨ་ཡེ། སློབ་དཔོན་གཉིས་གདོང་པ་རེ་བྲིས་མེད་པར་མ་བརྒྱབ་དང་། གཞུང་གི་ལེའུ་གསུམ་པའི་ཕྱིར་གོམས་འདྲིས་རྣམ་ཐར་བ་ཞུ་རྒྱུ་ནི་ཁམས་འདུལ་བྱེད་ཚུལ་དང་བྱེད་ཚུལ་ཐེག་པ་གི་ཐེག་ཆེན་པོ་དེ་བཞིན། པད་མ་བླ་མ་ཡར་འགྲོ་ཡ་མ་རེད་ད། ཡར་འགྲོ་ཡ་མ་རེད། ད་ལས་ཀ་མེད་རེད།